ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་ཚོགས་པ་པའི་གནད་དོན་དེ་ག་རེ་ཐོག་ལ་ཤེས་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལ་གནས་ཚུལ་གཅིག་འགྲོ་བསྡད་པ་དེ་ཆི་རེད་ཟེར་ཙམ་པ་དང་། ཨ་མི་རི་ཀ་གི་ཆེས་མཐོའི་མི་སྣ་གཉིས་བར་ལ་འགལ་ཟླ་ཆེན་པོ་དང་། ལྷག་པར་དུ་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་དམིགས་བསལ་གྱི་ད་ཆི་ཟེར་དགོས་རེད། གཅིག་ནང་ཁུལ་གྱི་འགལ་བ་འདྲ་ཆེན་པོ་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་1ལ་གནས་ཚུལ་ཐོན་པར་ལྟ་བ་ན། གོང་ཞུས་ལྟར་ཨ་མི་རི་ཀ་གི་ཆེས་མཐོའི་མི་སྣ་གཉིས་ཀྱི་བར་ལ་དམིགས་བསལ་གྱི་འགལ་ཟླ་ཆེན་པོ་ཅིག་འགྲོ་གི་ཡོད་པ། དེ་འདྲ་ཡིན་ན་གཙོ་བོ་དེ་དག་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་དེ་འདྲ་གི་ལྟ་ཚུལ་འཛིན་ལུགས་དང་། ད་དེ་འདྲ་གི་ཐོག་ནས་འགལ་བ་ཆེན་པོ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་ཆེས་མཐོའི་གི་མི་སྣ་དེ་གཉིས་སུ་རེད་ཟེར་ཙམ་པ། ད་ད་ལྟ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕུ་གི་གཡས་ཕྱོགས་དང་གཡོན་ཕྱོགས་ལྟ་བུ་རེད། དེ་གཉིས་ཀྱི་མི་སྣ་གལ་ཆེན་གཉིས། ཁོ་རང་ཁོ་བཀའ་ཤག་གི་དང་བློན་ཆེན་ཟེར་གི་རེད་བ། གང་ལྟར་དེ་འདྲ་གཉིས་རེད་འདུག་དེ་གཅིག་དེ་ཡིན་ན་ཨ་མི་རི་ཀ་གི་ཕྱི་སྲིད་དྲུང་ཆེ་མཱ་ཁོ་རུ་བི་ཨོ་དང་། གཞན་པ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ལོ་ཡ། འདི་གཉིས་བར་ལ་དམིགས་བསལ་གྱི་ད་འགལ་ཟླ་ཆེན་པོ་ཅིག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་ཤེས་པའི་ཆ་ནས་ཨ་ནི་མཱ་ཁོ་རུ་བི་ཨོ་དང་ཇེ་ཌི་ཝན་སི་གཉིས་བར་ལ་ཅིག་ཆི་ཟེར་གི་རེད། བསམ་བློ་གཏོང་ཕྱོགས་དང་ཅིག་ལྟ་བ་ལངས་ཕྱོགས་དེ་འདྲ་གི་ཐོག་ནས་འགལ་བ་རང་བཞིན་གྱི་ཡོད་བསྡད་པའི་གི་གནས་ཚུལ་ཅིག་འདུག་དཔེ་འདྲ་ཆ་བཞག་པ་ཡིན་ན། མཱ་ཁོ་རུ་བི་ཨོ་ཡིན་ན་ལྟ་བ་གི་ཐོག་ནས་བཤད་ཡོང་དུས་ཁོ་གཉིས་བར་ལ་ཁྱད་པར་དེ་འདྲ་ཡིན་ན། ཁོ་འདྲ་ཡིན་ན་ད་ཆི་ཟེར་གི་རེད། ཅིག་སྲོལ་རྒྱུན་ད་རྒྱུན་འཛིན་བྱེད་པ་གང་ཞིག་ལ་ཨ་ནི་དེང་རབས་ཀྱི་རྒྱབ་བཤིག་གི་རིང་ལུགས་པ་ཟེར་ཡ་ཅིག་རེད་བ། ད་དེ་དབྱིན་ཇིའི་ལོ་ནས་ལབ་པ་ཡིན་ན། Traditional Neo-Conservative Internationalism ལབ་ནས་གང་ལྟར་དེ་འདྲ་གི་ལྟ་བ་ཤུགས་ཆེན་པོ་ཡོད་པ་བཤད་ཡོང་དུས། དེ་ཡིན་ཙང་མ་ད་དེའི་རང་བཞིན་གྱི་ཁོ་རང་ཚོ་རྒྱལ་ཁབ་ཀྱི་སྲོལ་རྒྱུན་གྱི་ཨ་ནི་ཅི་ཟེར་གི་རེད། ཅིག་ལྟ་བ་འཛིན་པ་གང་ཞིག་ལ་ལྟ་བ་དེ་ཨ་ནི་ཅིག་དེང་རབས་དང་མཐུན་པའི་གི་རྒྱབ་བཤིག་གི་རིང་ལུགས་ཟེར་ཡོང་ཙང་མ། རང་བཞིན་གྱི་གུ་ཡངས་རིང་ལུགས་ཟེར་ཡ་ཅིག་རེད་བ། ལི་བྷི་རལ་ལི་ཛམ་ལབ་ཡ་འདི་གི་ཕྱོགས་ལ་ཤུགས་ཆེན་པོ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ནས་ཇེ་ཌི་ཝན་སི་ཡིན་ན་ད་བསམ་བློ་འདི་གི་ལྡོག་ཕྱོགས་ལྟ་བུ་ཅིག་ལས་བརྗོད་ནས། ཨ་ནི་ཅིག་ཌོ་ནལ་ཊམ་ཕུ་གི་སྲིད་ཇུས་འཛིན་པ་ནང་བཞིན་གྱི་ཨ་ནི་ཅིག་ད་ལྟ་ཕྱོགས་དེ་འདྲ་ཡིན་ན་དབྱིན་ཇི་ལྷག་པར་དུ་སྲིད་དོན་གྱི་ཐ་སྙད་ནང་ལ་བཤད་བསྡད་པའི་པོ་པུ་ལི་སི་ཊི་ལབ་ཀྱི་རེད་བ། དེ་ལབ་དུས་ཙམ་པ་ཨ་ནི་ད་རྒྱབ་ཞེན་གྱི་རིང་ལུགས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་བསམ་བློ་ཤུགས་ཆེན་པོ་བཤད་སྡོད་ལེ་རེད། དེ་འདྲ་ཡིན་ན་ད་གཙོ་བོ་དེ་ཨ་མི་རི་ཀ་དང་པོ་ཟེར་ནས་བཤད་སྡོད་ཡ་ཅིག་ཡོད་རེད་བ། དེ་ཌོ་ནལ་ཊམ་ཕུ་གི་སྲིད་ཇུས་འོ་དེ་ཤུགས་ཆེན་པོ་ཡོད་པ་དང་། ཨ་ནི་ཅིག་ཨ་མི་རི་ཀ་ཟེར་རྒྱུ་དེ་རྒྱལ་ཁབ་གཞན་པ་ལོགས་སུ་ཁེར་རྐྱང་གི་གནས་ཚུལ་འདི་ལབ་ཡོད་རེད། ད་དབྱིན་ཇི་ནང་ལ་བེད་སྤྱོད་གཏོང་དུས་ཨའི་སོ་ལེ་ཤ་ནི་ཛམ། ཡང་མིན་ན་འདི་ལ་ནེ་ཤ་ནལ་ལི་ཛམ་ལབ་ནས་ད་རྒྱབ་ཞེན་རིང་ལུགས་ཀྱི་བསམ་བློ་ཤུགས་ཆེན་པོ་ཡོད་ཚུལ། ད་གཞན་པ་དེ་ཚོ་གལ་ཆེན་པོ་མ་རེད། ང་ཚོ་གལ་ཆེན་པོ་རེད། ང་ཚོ་གི་ཁེ་བཟང་དེ་དང་པོ་འཛིན་དགོས་རེད་ཟེར་ཡ་གི་ད་ལྟའི་བསམ་བློ་འཛམ་བུ་གླིང་གི་རྒྱལ་ཁབ་མེད་ས་ཟེར་ཡོད་རྒྱུ་མ་རེད་དེ། ཡིན་པ་ཡིན་ནའི་ཌོ་ནལ་ཊམ་ཕུ་གི་ཨ་ནི་ཅིག་སྲིད་ཇུས་འདི་གི་འོག་ལ་ཧ་ཅང་གི་ཤུགས་ཇེ་ཆེ་གཏོང་བའི་གི་གནས་ཚུལ་ཅིག་རེད། ནས་ཁོ་རང་གི་ཡིན་ན་སྐད་ཆ་བཤད་རྒྱུ་དེ་ཁོ་རང་གུ་ཡངས་རིང་ལུགས་མ་ཡིན་པ། ཡང་མིན་ན་འཛམ་གླིང་གཅིག་གྱུར་གྱི་ལྟ་གྲུབ་འཛིན་མཁན་མ་ཡིན་པ། རྒྱབ་ཞེན་རིང་ལུགས་ཡིན་ཟེར་ནས་བཤད་ཡོང་གི་ཡོད་རེད་བ། ལི་བྷི་རལ་ལི་ཛམ། ནེ་ཤ་ནལ་ལི་ཛམ་ལབ་ནས་ད་གང་ལྟར་དེ་འདྲ་གི་ཐ་སྙད་བེད་སྤྱོད་ཐོག་ནས་ཁོ་རང་ཡིན་ན་ནེ་ཤ་ནལ་ལི་ཛམ་ལབ་ཡ། ཡང་མིན་ན་པེ་ཊི་རི་ཡོ་ཊི་ཛམ་ལབ་ཡ་འདི་གི་ཐོག་ནས་ཡིན་ཟེར་ཡ་ཅིག་རེད་བ། གང་ལྟར་དེ་འདྲ་གི་བཤད་ནི་རེད། དེ་ཡིན་ཙང་པ་ཇེ་ཌི་ཝན་སི་ཡིན་ན་ཨ་ནི་དེ་འདྲ་གི་ཨ་མི་རི་ཀ་ཟེར་རྒྱུ་དེ་ཆི་ཟེར་དགོས་རེད། ཅིག་འཛམ་གླིང་གི་རྒྱལ་ཁབ་གཞན་པ་ལས་ལྷག་ཙམ་གི་ཨ་ནི་ཅིག་ཆི་ཟེར་དགོས་རེད། ཅིག་ད་གལ་ཆེན་འཛིན་མཁན། གུ་ཡངས་ཀྱི་བསམ་བློ་ཉུང་ཉུང་ཡིན་མཁན་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་འདུག་དེ་དང་མཉམ་དུ་ད་ཨ་མི་རི་ཀ་གིས་འཛིན་པའི་གི་སྲིད་ཇུས་ནུབ་ཨེ་ཤི་ཡ་གི་མངའ་ཁུལ་རྒྱལ་ཁབ་འདི་ཚོ་ནང་ལོགས་ལ་སྲིད་ཇུས་འཛིན་སྟངས་ཡོད་རེད། དེ་གི་ཐོག་ནས་ཁོ་གཉིས་བར་ལ་ཡིན་ན་ཡང་འགལ་བ་ཆེན་པོ་ཅིག་ཡོད་བསྡད་པའི་བཤད་གི་འདུག་ད་མཱ་ཁོ་རུ་བི་ཨོ་ལ་ཆ་མཚོན་པ་ཡིན་ན་ནི་ད་ཆི་ཟེར་དགོས་རེད། ཅིག་ནུབ་ཨེ་ཤི་ཡ་གི་མངའ་ཁུལ་དེ་ཚོ་ལ་ད་བརྟན་ལྷིང་མེད་པ་དང་དམག་རྒྱབ་རྒྱུ་དང་ད་དེ་འདྲ་གི་ཧ་ཅང་མང་པོ་ཡོང་བསྡད་གི་ཡོད་རེད་བ། དེ་ཡིན་ཙང་པ་ད་དེ་འདྲས་ཨ་ནི་ཆི་ཟེར་དགོས་རེད། ཅིག་ཕ་ད་ཡུན་གནས་རྒྱུན་སྲིང་ཐུབ་ཡག་གི་ད་གཏན་འཇགས་ཟེར་ཡ་ཅིག་རེད་བ། ཕ་ལྷིང་འཇགས་དེ་འདྲ་ཡུན་རིང་པོ་ཡོང་རྒྱུ་ལ་ཞི་བདེ་འདྲ་མ་སོང་ན་དེ་འདྲ་ཅིག་ཡོང་རྒྱུ་ལ་འཛམ་གླིང་རྒྱལ་ཁབ་ཐུན་མོང་གི་ཨ་ནི་དམིགས་བསལ་གྱི་དེ་ནང་ལ་གཞི་གྲངས་ར་ལྟ་བུ་ཅིག་བཟོ་ཐུབ་དགོས་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། དེ་ནང་ལོགས་ལ་ཨ་མི་རི་ཀ་གི་འཛུལ་ཞུགས་བྱེད་རྒྱུ། ཨ་མི་རི་ཀ་གི་གཞོགས་འདེགས་གཏོང་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ། ཨ་མི་རི་ཀ་འཛམ་གླིང་ནང་སྟོབས་ཆེན་རྒྱལ་ཁབ་ཡིན་པའི་ཆ་ནས་ཟེར་རྒྱུ་རེད་བ། གང་ལྟར་དེ་འདྲ་གི་བསམ་བློ་ཤུགས་ཆེན་པོ་ཡོད་པ་ཅིག་དེ་འདྲ་བཤད་གི་འདུག་ཡིན་པ་ཡིན་ནའི་ཇེ་ཌི་ཝན་སི་ལྟ་བུ་ཡིན་པ་ཡིན་ན་ཨ་ནི་ཁོ་གི་བསམ་བློ་དེ་ཨ་མི་རི་ཀ་འདི་ནང་ལ་འཛུལ་ཞུགས་བྱས་ནས་འགྲོ་སོང་མང་པོ་གཏང་རྒྱུ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་རྒྱལ་ནང་གི་ཨ་ནི་ཆི་ཟེར་དགོས་རེད། ཅིག་ད་ཐོན་ཁུངས། Domestic resource ལབ་ཡ་དེ་འདྲ་མང་པོ་ཅིག་ཨ་ནི་རྦད་དེ་ཁོ་རང་བེད་མེད་བཟོ་ནས། ད་ཁོ་རང་ཚོ་གི་བང་མཛོད་ནང་ལ་སྟོང་པ་བཟོ་ནས་ཁོ་རང་ཚོ་ལ་གྱོང་དང་གྱོང་མ་གཏོགས་གང་ཡང་རག་རྒྱུ་མེད་པའི་གི་གང་ལྟར་དེ་འདྲ་གི་ཡིན་ཚུལ་ཟེར་གི་རེད་བ། ཁོ་གི་བསམ་བློ་འཛིན་སྟངས་དེ་ གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ཨ་ནི་ནུབ་ཨེ་ཤི་ཡ་གི་མངའ་ཁུལ་རྒྱལ་ཁབ་དེ་ཚོ་ལ་རྡོག་རྡོག་བཤད་པ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་ཞི་བདེ་བརྟན་ལྷིང་ཡོང་རྒྱུ་འདི་འདྲ་གི་ཐོག་ལ་ཨ་མི་རི་ཀ་གི་འཛུལ་ཞུགས་མ་བྱེད་ཟེར་ཡ་ཅིག་རེད་བ། ད་དེ་འདྲ་གི་ཐོག་ལ་དམིགས་བསལ་གྱི་རྒྱབ་སྐྱོར་བྱེད་བསྡད་མཁན་གྱི་བསམ་བློ་ཡོད་མཁན་ཅིག་ཡིན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ད་ཁོ་གཉིས་བར་རུ་ལས་འགལ་ཟླ་ན་མ་སོང་ན་དེ་འདྲ་རེད་འདུག་ད་མཐའ་མ་དེ་ག་རེ་ཟེར་ཙང་མཐའ་མ་དེ་འདྲ་ཡིན་ན་ད་དེ་རིང་ཁ་སང་གི་རྙོག་དྲ་གྲང་མོ་འགྲོ་བཞིན་པའི་གི་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་རེད་བསྡད་པ། ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཁྲོད་ནས་ཡིན་ན་ཁོ་གཉིས་བར་རུ་གི་ཨ་ནི་བསམ་བློ་དེ་ཧ་ཅང་གི་མི་མཐུན་པ་འགལ་བ་ཆེན་པོ་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་ལྟ་ག་འདྲ་རེད་འདུག་ཟེར་དུས་ཙམ་པ་ད་མར་ཁོ་རུ་བྷི་ཡོ་གི་བསམ་བློ་འཁྱེར་ཕྱོགས་འདི་འདྲ་ཡིན་ན་ཅི་རེད་ཟེར་དུས་ཙམ་པ་ད་ཨི་རན་གྱི་ཐོག་ལ་ཨ་ནི་ཆི་ཟེར་གི་རེད་ཅིག་ད་དྲག་རྒོལ་བྱེད་རྒྱུ་འདི་ཨ་ནི་ཅིག་མི་འགྲིག་ཚུལ་དེ་ལ་ཐེ་ཚོམ་ཟ་རྒྱུ་འདིས་གི་ཨ་ནི་ཨི་རན་ལ་ག་རེ་བཟོ་གི་རེད་ཟེར་དུས་ཙམ་པ་ཨི་རན་དེ་ང་རྒྱལ་ཇེ་ཆེ་དང་ཁེངས་དྲེགས་ཇེ་ཆེ་འགྲོ་གི་ཟེར་ཡ་ཅིག་རེད་བ། ད་ང་ཡིན་བསམ་བསམ་དང་དེ་ནི་ང་ལ་ད་ཨ་མི་རི་ཀ་དེ་ཞེད་གི་འདུག་ཟེར་ཡ་གི་གང་ལྟར་དེ་འདྲ་གི་ཆི་ཟེར་གི་རེད་ཅིག་ཁོ་རང་ཚོ་ལ་གོ་སྐབས་འདྲ་སྤྲད་རྒྱག་གི་ཡོད་རེད་ཟེར། ད་ཨི་རན་གི་ཐོག་ལ་དྲག་རྒོལ་མི་བྱེད་ཅིག་དེ་འདྲ་གི་ཐེ་ཚོམ་ཟ་རྒྱུ་དེ། ད་དེ་དངོས་ཡོད་གནས་སྟངས་ཆགས་བསྡད་ཡོད་རེད། ཨི་རན་གི་ཐོག་ལ་ཨ་མི་རི་ཀ་གིས་ཡིན་ལ་མིན་ལ་མང་པོ་ཅིག་ཡ་མ་མང་པོ་ཅིག་དེ་འདྲ་ཅིག་བྱས་ནས་ད་མཐའ་མ་དེ་ཨི་རན་དེ་རིང་ཁ་སང་ཅི་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལས་འདི་ཚོ་ཁོ་རང་ཚོ་གི་བེད་སྤྱོད་གཏོང་། དེ་ནས་ཨ་མི་རི་ཀ་ལ་ད་དེང་རབས་ཀྱི་ད་མི་བཟོས་བཅོས་རིག་དེ་འདྲ་བེད་སྤྱོད་གཏོང་ནས་ཌོ་ནལ་ཁྲམ་དང་དེ་འདྲ་གི་ཐོག་ལ་ཧ་ལས་པ་གི་ཆེད་བཟོས་ཀྱི་བརྙན་དང་པར་རིས་དེ་འདྲ་མང་པོ་ཅིག་བཟོ་བསྡད་པ། དེ་ནས་ཁོ་རང་ཚོ་གི་ཨ་མི་རི་ཀ་གི་ཐོག་ལ་ཡིན་ན་ཕར་འབོད་ཤོག་སྐད་ཆ་མང་པོ་བཤད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བྱུང་བསྡད་གི་ཡོད་པ་མ་ཟད་པའི་ཨི་རན་གི་ཡོངས་གྲགས་ཀྱི་ཐོག་ནས་བཤད་ཀྱི་རེད་ཟེར་ན་ད་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲམ་གི་ཅིག་ཁོ་གི་ད་སྐད་ཆ་ག་ཚོད་བཤད་པ་ཡིན་ན་དེ་ལ་སྙིང་པོ་གང་ཡང་ཡོད་མ་རེད་ཟེར་རྒྱུ་གི་གང་ལྟར་དེ་འདྲ་ཡོད་པ་མ་ཟད་ཁོང་ཚོ་སྐད་ཆ་ལ་ཡིད་ཆེས་མེད་ཟེར་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཡོད་རེད། དེ་རྒྱུ་མཚན་ཅི་རེད་ཟེར་ཙམ་པ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་གི་སྔོན་མ་ཨི་རན་དང་ཁོ་གཉིས་བར་རུ་ལས་དམག་འཁྲུག་དང་མཚམས་འཇོག་བྱས་ནས་ཅིག་མེ་འཕེན་མཚམས་འཇོག་གི་དུས་སྐབས་ཡིན་ཟེར་གྱི་དེ་འདྲ་སྐོར་ལ་ད་གྲོས་མོལ་འགྲོ་གྲོས་མོལ་མ་བྱས་པ་ཡིན་ན་ད་སང་ཉིན་རྒྱག་གི་ཡིན་གནངས་ཉིན་རྒྱག་གི་ཡིན་ཟེར་ནས་ཧ་ལས་པ་གི་ཉེན་བརྡ་མང་པོ་གཏོང་ཚར་ལེ་རེད། ཡིན་པས་ཡིན་ནས་ཉེན་བརྡ་དེ་ཚོ་དོན་དངོས་ཀྱི་ཐོག་ལ་ཡོང་རྒྱུ་ཟེར་ན་ཁོ་རང་གི་བཤད་པ་ནང་བཞིན་གྱི་ཕར་རྩ་མེད་བཟོ་རྒྱུ་དང་དེ་འདྲ་གི་མང་པོ་དྲག་རྒོལ་སྤྲང་མོ་བྱེད་རྒྱུ་ཟེར་ཡ་དེ་འདྲ་བྱུང་ཡོད་མ་རེད། དེ་བྱུང་མེད་དུས་ཙམ་པ་ཨ་ནི་ཁོ་གི་སྐད་ཆ་འདི་ལ་རིན་ཐང་མེད་ཚར་རེད། རིན་ཐང་མེད་ཚར་དུས་ཨི་རན་གི་རྗེས་ཕྱོགས་ག་རེ་ཧ་གོ་རེད་ཟེར་ཙམ་པ་དེའི་ཌོ་ནལ་ཁྲམ་གི་ཨ་ནི་གཞན་ལ་སྐྲག་སྣང་ཕུལ་ཡག་ཆེད་དུ་ཡང་ན་གཞན་ལ་ཞེད་སྣང་སློང་ཡག་ཆེད་དུ་ཐབས་ཇུས་ཅིག་ཡིན་པ་རེད་མ་གཏོགས་པའི་དེ་དངོས་གནས་མ་ཡིན་པ་ལ་ཁོ་རང་ཚོ་གི་ངོས་འཛིན་དེ་འདྲ་བྱེད་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྗེས་ཕྱོགས་ཌོ་ནལ་ཁྲམ་གི་སྐད་ཆ་བཤད་རྒྱུ་ལ་སྙིང་པོ་གང་ཡང་ཡོད་མ་རེད་ཟེར་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཆགས་ཡོད་རེད། དེ་ཚོ་ཚང་མ་ག་རེ་རེད་ཟེར་དུས་ཙམ་པ་ད་ལྟ་མར་ཁོ་རུ་བྷི་ཡོ་གིས་བཤད་པ་ནང་བཞིན་གྱི་ཐེ་ཚོམ་ཟ་རྒྱུ་དང་དེ་འདྲ་བྱས་པ་ཡིན་ན་ཨ་ནི་ཕར་ཕྱོགས་ཀྱི་བསམ་བློ་གཏོང་ཕྱོགས་དང་འདི་གི་ཐོག་ནས་རང་བཞིན་གྱི་ཁེངས་དྲེགས་ཆགས་འགྲོ་གི་རེད་ཟེར་རྒྱུ་དེ་དོན་དངོས་ཀྱི་ཐོག་ནས་དམག་འཁྲུག་འདི་གི་ཁྲོད་ནས་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་དེ་འདྲ་གི་ཐོག་ལ་ཁོ་རང་ལྟ་བ་ཧ་ཅང་ཆི་ཟེར་གི་རེད་ཡོད་མཁན་ཅིག་བརྒྱབ་པ་ཡིན་ན་ཡིན་གཅིག་མིན་གཅིག་རྒྱག་དགོས་རེད་ཟེར་ཡ་ཅིག་རེད་བ། དེ་མ་གཏོགས་པའི་གི་དེ་ནས་རྒྱག་གི་ཡིན་མདོག་མདོག་འདྲ་དེ་ནས་ཐེ་ཚོམ་ཟ་བསྡད་པ་ཡིན་ན་འདིའི་གི་ཕར་ཕྱོགས་ཀྱི་གོ་སྐབས་དེ་ལེན་ནས་ཨ་ནི་དེའི་ཞན་ཆ་གཅིག་ལ་མཐོང་ནས་དེ་བེད་སྤྱོད་བྱེད་ཀྱི་རེད་ཟེར་ཡ་གི་ད་གང་ལྟར་རྡོག་རྡོག་དེ་བཤད་བསྡད་ཡོད། དེ་ཡིན་ཙམ་པ་ཁོ་གི་ལྟ་བ་དེ་ཅི་རེད་ཟེར་ཙམ་པ་ངེས་པར་དུ་དྲག་རྒོལ་བྱེད་པ་དེ་ཨི་རན་དང་མཉམ་དུ་ལས་ད་ཆི་ཟེར་གི་རེད་ཅིག་མོས་མཐུན་བྱུང་རྒྱུ་འདི་འདྲ་ཡིན་ན་གཙོ་བོ་དེ་དྲག་པོ་རང་གི་ཐོག་ནས་མཇུག་སྒྲིལ་རྒྱུ་ཅིག་མ་གཏོགས་གཞན་པ་མིན་ཚུལ་ཟེར་ཡ་གི་གང་ལྟར་དེ་རིགས་ཀྱི་སྐད་ཆ་བཤད་ཡོད་པ་ཅིག་ཆགས་འདི་རེད། དེ་བཞིན་དུ་ཨི་རན་ནང་ལོགས་ལ་ཧ་ཅང་ཚབས་ཆེ་བའི་གི་གཏོར་རྒོལ་གཏོང་རྒྱུ་ལ་ཨ་ནི་མར་ཁོ་རུ་བྷི་ཡོ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་རྒྱབ་སྐྱོར་ཆེན་པོ་ཡོད་མཁན་ཟེར་གི་རེད་བ། ད་གང་ལྟར་ཆི་ཟེར་གི་རེད་དྲག་པོ་གི་ཐོག་ནས་ལས་ཀ་ལས་རྒྱུ་མ་གཏོགས་གཞན་པ་མེད་ཚུལ་ཁོ་རང་བསམ་བློ་ཤུགས་ཆེན་པོ་ཅིག་ཡོད་ཟེར། དེ་དྲག་པོ་ཡིན་པ་ཡིན་ན་ད་དེ་གི་གཏོར་རྒོལ་གཏོང་རྒྱུ་དེ་རང་བཞིན་གྱི་ཆོས་ཉིད་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་དྲག་རྒོལ་གཏོང་རྒྱུ་འདི་འདྲ་ལ་ཨ་ནི་ཁོ་རང་གི་བསམ་བློ་ཤུགས་ཆེན་པོ་ཅིག་ཡོད་རྒྱུ། དེ་བཞིན་གྱི་ཁོ་གི་བསམ་བློ་འཛིན་སྟངས་གཅིག་འདྲ་ཡིན་ན་ད་གྲོས་མཐུན་ཟེར་ཡ་ཅིག་བཞག་བསྡད་ཡོད་རེད་བ། ཌིལ་ལབ་ཡ་ཅིག་ད་དེ་འདྲ་ཡིན་ན་རྡོག་རྡོག་ཁོ་རང་གི་བསམ་བློ་གཏོང་ཕྱོགས་ཐོག་ནས་བཤད་པ་ཡིན་ན་ཅི་རེད་ཟེར་ཙམ་པ་གནས་སྐབས་ཀྱི་རིང་ལ་ཨ་ནི་ཆི་ཟེར་གི་རེད་ཅིག་ད་མེ་འཕེན་མཚམས་འཇོག་ལྟ་བུ་འདྲ་ཅིག་དེ་གི་ག་རེ་ཆགས་ཡོད་རེད་ཟེར་ན་དུས་ཡུན་འདི་གི་ནང་ལོགས་ལ་དེ་ནས་ད་ཨི་རན་གྱི་དམག་ཤག་ཏུ་རྒྱག་རྒྱུ་དང་དེ་འདྲ་གི་ཐོག་ལ་གྲ་སྒྲིག་བྱེད་རྒྱུ་གི་ཐབས་ཇུས་རང་བཞིན་ལྡན་པ་ཅིག་ཆགས་འགྲོ་གི་ཡོད་པ། དེ་ཡིན་དུས་ཙམ་པ་དེ་རང་བཞིན་གྱི་ག་རེ་ཆགས་ཡོད་ཟེར་ཙམ་པ་ཨ་ནི་ཕར་ཕྱོགས་ཀྱི་དགྲ་བོ་འདི་ཐོག་ལ་རྗེས་ལུས་ཐེབས་པ་དང་དགྲ་བོ་ལ་རང་བཞིན་གོ་སྐབས་དྲང་མོ་གི་དུས་ཚོད་རག་འགྲོ་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཤེས་བསྡད་པ་ཅིག་ཆགས་ཡོད། དེ་ཡིན་ཙམ་པ་ཁོ་འདྲ་ཡིན་ན་ཨ་ནི་ཅིག་ཕར་ཚུར་སྐད་ཆ་བཤད་ནས་འདི་གི་ཐོག་ནས་ད་ལྟ་གྲོས་མཐུན་རྒྱག་རྒྱུ་འདི་ལ་ཨ་ནི་ཅིག་ཡིད་ཆེས་མེད་པ་ཟེར་གི་རེད་བ། ད་དེ་བརྟན་པོ་ཅིག་ཡོང་གི་མ་རེད་ཟེར་ཡ་གི་ཁོ་གི་བསམ་བློ་ནང་ཤུགས་ཆེན་པོ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་དེ་ཡིན་ན་ད་ད་ལྟ་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཁོ་གི་ལངས་ཕྱོགས་འདྲ་བ་སོང་ན་དེ་འདྲ་ཤུགས་ཆེན་པོ་ཅིག་ཡོད་ཚུལ་བཤད་བསྡད་པ་རེད་འདུག། ད་དེ་དང་མཉམ་དུ་ཇེ་ཌི་ཝན་སི་ལོ་ཡ་འདི་གི་བསམ་བློ་འཁྱེར་ཕྱོགས་དེ་ག་རེ་ཟེར་ན་ཁོ་དང་མ་འདྲ་བ་གི་རང་བཞིན་གྱི་ལྡོག་ཕྱོགས་ཆེན་པོ་ཞིག་ཆགས་བསྡད་པ། ད་དེ་ཆི་རེད་ཟེར་ཙམ་པ་ཁོ་འདྲ་ཡིན་ན་ཨ་ནི་ཅིག་ཨི་རན་མཉམ་དུ་ལ་དམག་འཁྲུག་རྒྱབ་རྒྱུ་འདི་འདྲ་ཡིན་ན་ཨ་ནི་ཅིག་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་རྡོ་ཐོག་རེད་མ་གཏོགས་པའི་གི་དམག་འཁྲུག་འདི་རྒྱག་དགོས་རེད་གཏུབ་དགོས་རེད་ཟེར་རྒྱུ་གི་དེ་འདྲ་གི་བསམ་བློ་མེད་པ། ཨ་ནི་ཁོ་གི་གཙོ་བོ་འདྲ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ཨི་རན་གི་ཐོག་ལ་གནོན་ཤུགས་སྤྲད་ནས་ཡང་མིན་ན་ཨ་ནི་ཅིག་ཆི་ཟེར་དགོས་རེད་ད། ཆད་པ་མང་པོ་ཅིག་བརྒྱབ་ནས་ད་ཆད་པ་རྒྱག་རྒྱུ་དེ་འདྲ་ཡིན་ན་མི་སྒེར་གྱི་ཐོག་ནས་ཡིན་ན་རྒྱག་ཆོག་ལེ་རེད། དེ་ནས་ཨི་རན་གི་དཔལ་འབྱོར་དང་འབྲེལ་བའི་ཐོག་ནས་རྒྱག་ཆོག་ལེ་རེད། མི་སྒེར་གྱི་ཐོག་ནས་ཡིན་ན་རྒྱག་ཆོག་ལེ་རེད་བ། དེ་ཙམ་པ་ད་དེ་འདྲ་གི་ཐོག་ནས་ཨ་ནི་ཉེས་ཆད་ཤུགས་ཆེན་པོ་དེ་འདྲ་བརྒྱབ་ནས་གནོན་ཤུགས་ཤུགས་ཆེན་པོ་ཅིག་ཡོང་བཅུག་ནས་ད་དེའི་གི་བརྒྱུད་རིམ་གི་ཐོག་ནས་དེ་ནི་རང་བཞིན་གྱི་ཕར་ཕྱོགས་ཆི་ཟེར་དགོས་རེད་གཉའ་ཆག་དགོས་པ་བཟོ་རྒྱུ་དེ་ཁོ་བསམ་བློ་ཤུགས་ཆེན་པོ་ཡོད་པ་ཅིག་བཤད་བསྡད་ཀྱི་འདུག་དེ་དང་མཉམ་དུ་ཁོང་འདྲ་ཡིན་ན་ད་ལྟ་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་དམག་འཁྲུག་འདི་གི་ཁྲོད་ནས་ཡིན་ན་གཙོ་བོ་དེ་དམག་འཁྲུག་མཇུག་སྒྲིལ་རྒྱུ་ལ་ཨ་ནི་ཆི་ཟེར་དགོས་རེད་ཅིག་རྒྱ་འབྲས་ཀྱི་ད་ཐབས་ཇུས་རང་གི་ཐོག་ནས་ཟེར་ཡ་ཅིག་རེད་བ། ཌོ་མེ་སི་ཊིག་ཟེར་གྱི་མི་འདུག་གོ་དེ། ཌི་པི་ལོ་མེ་ཊིག་མེ་ཐོཌ་ལབ་ཡ་ཅིག་རེད་བ། ད་ཕན་ཚུན་གཞུང་འབྲེལ་གྱི་མི་སྣ་བར་རུ་འབྲེལ་བ་བྱས་ནས་ད་རྡོག་རྡོག་བཤད་པ་ཡིན་ན་གྲོས་མོལ་ཟེར་ནས་འདི་བཤད་བསྡད་ཡོད་རེད་བ། ད་དེའི་གི་ཐོག་ནས་ཨ་ནི་ཁོ་གཉིས་ཀྱི་དཀའ་ངལ་དེ་སེལ་ནས་དེ་ནས་མོས་མཐུན་བྱེད་རྒྱུ་འདི་གལ་ཆེ་བ་ཡིན་པ་རེད་མ་གཏོགས་པའི་གི་དྲག་པོ་གི་ཐོག་ནས་འདི་འདྲས་ཕར་བྱེད་རྒྱུ་ཟེར་ཡ་འདི་ཨ་ནི་ཅིག་ཁོང་འདྲ་ཡིན་ན་ད་ཆི་ཟེར་དགོས་རེད་ཅིག་དེ་ལ་དེ་ཙམ་གྱི་གདེང་འཇོག་མེད་མཁན་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ཁོ་གཉིས་ཀྱི་བསམ་བློ་དང་ད་ལྟ་གྲུབ་ལངས་ཕྱོགས་ག་འདྲ་འདྲ་ཅིག་ཡིན་པ་དེ་ཚོ་ཤུགས་ཆེན་པོ་ཅིག་འགལ་ཟླ་ཡོད་པ། ལྷག་པར་དུ་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་གཉིས་བར་རུ་འགལ་ཟླ་ཤུགས་ཆེན་པོ་ཅིག་ཡོད་ཚར་དུས་འདིའི་གི་ད་ལྟ་ཨ་ནི་ཅིག་ཨི་རན་དང་མཉམ་དུ་ལ་ཨ་མི་རི་ཀ་དམག་འཁྲུག་བརྒྱབ་པ་འདི་གི་ཁྲོད་ནས་ཁོ་རང་ཚོ་གི་ནང་ཁུལ་གྱི་ད་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲམ་གྱི་གཡས་གཡོན་ལྟ་བུ་ཡིན་པའི་གི་མི་སྣ་འདི་འདྲ་གཉིས་བར་རུ་ལ་འགལ་ཟླ་ཤུགས་ཆེན་པོ་ཆགས་ཡོང་དུས་འདིའི་གི་ཁོ་རང་ཚོ་གི་ལས་ཀ་དེ་ཕྱོགས་གཅིག་ལ་འགྲོ་མ་ཐུབ་ཡག་གི་ནང་ལོགས་ལ་ད་འགོག་རྐྱེན་འདྲ་ཡིན་ན་ཧ་ཅང་གི་ཆེན་པོ་ཅིག་ཆགས་ཀྱི་ཡོད་པའི་གི་དེ་འདྲ་གི་ཚོད་དཔག་བྱེད་མཁན་གི་མང་པོ་ཡོད་པ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དཔེ་འདྲ་ཆ་བཞག་ན་ཆི་ཟེར་དགོས་གོ་ཚོགས་པ་འདྲ་ཅིག་ཡིན་ན་ད་དེའི་ནང་ལོགས་ནས་འགལ་ཟླ་བྱུང་ནས་དེ་འདྲ་གི་གནས་ཚུལ་ཆགས་པ་ཡིན་ན་ད་ཆི་ཟེར་དགོས་རེད་ཕར་ཕྱོགས་ཁ་གཏད་བཅག་རྒྱུ་གི་དེ་འདྲ་གི་གནད་དོན་གཅིག་གི་ཐོག་ལ་ཚང་མ་གཅིག་ཕྱོགས་གཅིག་ཏུ་འགྲོ་མི་ཐུབ་དུས་དེ་གི་ནུས་པ་དེ་རང་བཞིན་གྱིས་ཉམས་མེད་དུ་འགྲོ་རྒྱུ་གི་དེ་འདྲ་གི་གནས་ཚུལ་དང་མཐའ་མ་དེ་ལ་ཡིན་ན་ཨ་ནི་སོ་སོ་གི་ལས་ཀ་དེ་འགྲུབ་མི་ཐུབ་ཡག་གི་ཅིག་འགོག་རྐྱེན་དྲང་མོ་བཟོ་རྒྱུ་གི་ཡང་དེ་འདྲ་གི་གནད་དོན་ཡོད་དེ་ལ་མི་རེད། དེ་ཡིན་ཙང་མ་ད་ད་ལྟ་དེ་འདྲ་གི་མི་སྣ་གལ་ཆེན་གཉིས་ཀྱི་བར་རུ་ལ་འགལ་ཟླ་ཆེན་པོ་ཅིག་ཡོད་ཟེར་དུས་ལྷག་པར་དུ་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་དེའི་གི་ཨ་ནི་ཅིག་ཨ་མི་རི་ཀ་གི་ད་ལྟ་ཨི་རན་ལ་དམག་འཁྲུག་རྒྱག་རྒྱུ་དང་དེ་ནང་ལོགས་ནས་དམག་འཁྲུག་གི་དམིགས་ཡུལ་མ་འགྲུབ་པ་མང་པོ་གནད་དོན་དེ་ད་ལྟ་གྲོས་མོལ་འགྲོ་བཞིན་པའི་གནད་དོན་འདི་ཨ་ནི་ཅིག་མང་པོ་ཅིག་ལམ་ལྷོང་མ་བྱུང་བ་གི་གནས་ཚུལ་མང་པོ་ཅིག་ཆགས་བསྡད་པ། ད་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་དེ་ཚོ་ཡིན་ན་ད་ཁོ་གཉིས་ཆི་ཟེར་དགོས་རེད་གལ་ཆེ་གི་མི་སྣ་གཉིས་ཀྱི་བསམ་བློ་དང་ལངས་ཕྱོགས་འདི་འདྲ་གི་ཐོག་ནས་མ་འདྲ་བ་གི་རྒྱུ་མཚན་ལ་བརྟེན་འདི་གི་ཤུགས་རྐྱེན་ཏན་ཏན་ཡོད་ཚུལ་བཤད་དེ་ཉིད་ཀྱི་དེ་འདྲ་གི་མང་པོ་ཡོད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ནའི་ད་ལྟ་ཨ་མི་རི་ཀ་ཕོ་བྲང་དཀར་པོ་གི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་ཆེས་མཐོའི་མི་སྣ་གི་ནང་ཁུལ་ལྷག་པར་དུ་བཀའ་ཤག་གི་བློན་ཆེན་ལྷན་ཁང་ནང་ལོགས་ལ་ཡིན་ན་དེ་འདྲ་གི་འགལ་ཟླ་གང་ཡང་མེད་ཚུལ་དེ་འདྲ་གི་བཤད་པའི་གི་གནས་ཚུལ་རེད་དེ་བཤད་དེ་ཡིན་པ་ཡིན་ན་ད་དེའི་དངོས་ཡོད་གནས་སྟངས་ཅིག་ཆགས་ཀྱི་མེད་པ་དེ་གསལ་པོ་ཅིག་རེད། རྒྱུ་མཚན་ཅི་ཟེར་ན་སྔོན་མ་ཨི་རན་གི་ཐོག་ལ་དམག་འཁྲུག་དྲང་མོ་རྒྱག་འོང་དུས་སྐབས་དེ་དུས་ཇེ་ཌི་ཝན་སི་གིས་ཨ་ནི་ཐད་ཀར་ཨ་ནི་ཁོ་རང་གི་སྐད་ཆ་བཤད་པ་ཅིག་ནང་ལོགས་ག་རེ་བཤད་ཡོད་རེད་ཟེར་ན། ད་སྔོན་མ་ཌོ་ནལ་ཁྲམ་པ་ཁོ་རང་ཚོ་བར་ལ་སྐད་ཆ་བྱུང་ཡོད་རེད་ཟེར། སྐད་ཆ་དེ་འདྲ་ཡིན་ན་ད་གསང་བ་ཆགས་རེད། ད་གསང་བ་ད་ལྟ་ཡིན་ན་ཕྱི་ལོགས་ཐོན་ཡོད་མ་རེད། ད་དེ་ག་རེ་ཡིན་མིན། ཡིན་པ་ཡིན་ནའི་དེ་ནང་ལོགས་ཤེས་རྟོགས་ཐུབ་རྒྱུ་དེ་ཨ་ནི་ནང་ཁུལ་ལ་རྩོད་པ་ཆེན་པོ་ཅིག་བྱུང་ཡོད་པ། འགའ་རེ་གིས་ཡིན་ན་ད་ཨི་རན་གི་ཐོག་ལ་རྒྱག་དགོས་རེད་ཟེར་ཡ་ཅིག་འགའ་རེ་གིས་རྒྱག་དགོས་མ་རེད་ཟེར་ཡ། ད་དེ་བར་རུ་ཨ་ནི་ཕན་ཚུན་རྩོད་ཤུགས་ཆེན་པོ་ཤོར་རྒྱུ། དེ་འདྲ་ཅིག་རེད་ཡོང་དུས་མཐའ་མ་ཌོ་ནལ་ཁྲམ་པ་ཁོ་རང་ལ་ཉེན་བརྡ་ཆེན་པོ་གཏོང་ཚུལ་འདྲ་ཅིག་བཤད་ནས་ཁོ་རང་གི་སྐད་ཆ་བཤད་པའི་སྐབས་སུ་ལ་ད་ཁོ་གིས་ང་ཚོ་ཕན་ཚུན་བར་རུ་སྐད་ཆ་བཤད་རྒྱུ་དེ་འདི་ལ་བཤད་པ་ཡིན་ན་ང་བཙོན་ཁང་ནང་ལ་འགྲོ་ཡ་གི་ཉེན་ཁ་ཡོད་རེད་ཟེར་གི་གང་ལྟར་དེ་འདྲ་གི་སྐད་ཆ་ཅིག་ཐོན་ཡོད་རེད། དེ་ཡིན་ཙང་པ་དེ་ཚོ་ག་རེ་རེད་ཟེར་དུས་ཙང་པ་ཁོང་ཚོ་བར་རུ་རྩོད་པ་ཤུགས་ཆེན་པོ་ཤོར་ནས་འདིའི་གི་ད་ཁོ་སྐད་ཆ་དེ་འདྲ་བཤད་རྒྱུ་དེ་ད་ཅིག་བྱས་ན་ཁོ་ལ་ཉེན་བརྡ་གཏོང་མི་སྲིད་པ་མ་ཡིན་པ་ཅིག་གང་ལྟར་དེ་འདྲ་གི་གནས་ཚུལ་གོ་རྒྱུ་ཡོད་པ་གཏོང་བ་ཟེར་གི་རེད་པ། དེ་གཅིག་རེད། གཞན་པ་གཅིག་འདྲ་ཡིན་ན་ཨ་ནི་ཅིག་ཌོ་ནལ་ཁྲམ་གི་ཡིན་ན་ཇེ་ཌི་ཝན་སི་གི་ཨི་རན་གི་ཐོག་ལ་ལངས་ཕྱོགས་འདི་ཚོ་འཛིན་ལུགས་འདི་ཚོ་ཐོག་ནས་མཚམས་མཚམས་ཡང་སྐྱོན་བརྗོད་འདི་འདྲ་མང་པོ་བྱས་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་ཙང་པ་ད་དེ་ཚོ་མངོན་གསལ་དོད་པོ་ཞེ་པོ་ཅིག་མ་མི་སྟོན་ནི་རེད་མ་གཏོགས་པའི་གི་ཁོང་ཚོ་ནང་ལོགས་ལ་ད་རེས་ཀྱི་ཨི་རན་གི་དམག་འཁྲུག་དང་འབྲེལ་བའི་ཐོག་ནས་འགལ་ཟླ་རང་བཞིན་གྱི་ཆེན་པོ་འདྲ་ཅིག་ཡོད་པ་ལ་མངོན་ཐུབ་ཀྱི་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་དེ་ཡིན་ཙང་པ་ནས་དེ་འདྲ་གི་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ང་ལོ་ཤོང་གི་ཐོག་ནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།